ཆགས་པའི་དཔལ་ལས་དང་འབྲེལ་ནས་ཐུགས་རྗེ་རྒྱུན་ཆད་མེད་པའི་བཀའ་དྲིན་གྱིས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། རབ་ཀྱི་པདྨའི་འབྱུང་གནས་རིན་པོ་ཆེ། འགྲོ་བའི་སྐྱབས་གཅིག་སངས་རྒྱས་ཀུན་གྱི་དངོས། སྐྱབས་དང་ངོ་བོ་རྗེ་བཙུན་ཁྲི་ཆེན་མགོན། ཀུན་དགའ་སྙིང་པོའི་ཞབས་ལ་གསོལ་བ་འདེབས། འོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཐོབ་པའི་ཆེད་དུ་རྒྱལ་བའི་བསྟན་པ་ལ་འཇུག་པའི་རིམ་པ་སྐྱེས་བུ་གསུམ་གྱི་མན་ངག་གི་ཁྲིད་ཡིག་བདུད་རྩིའི་སྙིང་པོ་ཞེས་བྱ་བའི་དོན་ནི་འཆད་པར་བྱ་བ་ལ། དེ་ནས་མཚན་གྱི་དོན། གཞུང་གི་དོན་དང་མཇུག་གི་དོན་གྱི་རེ་ཅིག་བཏང་ནས་མ་ཞུས་པ་ཡིན་ན། དང་པོ་མཚན་དེ་དེ་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་རིམ་པ་སྐྱེས་བུ་གསུམ་གྱི་མན་ངག་གི་ཁྲིད་ཚིག་བདུད་རྩིའི་སྙིང་པོ་ཞེས་བྱ་བ་བསྟན་བཅོས་གང་ལ་བཞུགས་ན་ནི་ལ་བཞུགས་སོ་ཞེས་དེ་གསུངས་པ་དེ་རེད། ད་རྒྱལ་བའི་བསྟན་པ་ལ་འཇུག་པ་དེ་གསུངས་པ་དེ་གདུལ་བྱའི་འཕྲིན་ལས་ཡོངས་སུ་རྒྱས་པའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལུང་རྟོགས་བསྟན་པ་གཉིས་སུ་ངེས་ཤིང་ཡོད་པ་དེ་རེད། དེ་ནས་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་གྱིས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་སྡེ་སྣོད་དོ་ཞེས་གསུངས་པ་ནང་བཞིན་གྱི་རྒྱལ་བའི་བསྟན་པ་ལུང་རྟོགས་བསྟན་པ་གཉིས་སུ་ངེས་པ་དེ་རེད། དེ་ལ་རང་ཉིད་དེ་ཐོས་བསམ་སྒོམ་གསུམ་སྒོ་ནས་འཇུག་པའི་རིམ་པ་དེ་ལ་ད་ཅིག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་གཅིག་དང་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་སྟེ། འོ་ལམ་གྱི་རིམ་པ་རྣམ་པ་གསུམ་ཡོང་གི་ཡོད་པ་དེ་རེད། དེ་ཡང་དེ་ནས་ད་འདིའི་སྐབས་དེ་སོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་དངོས་ལ་ཁྲིད་པའི་དབང་དུ་བྱས་པ་མ་ཡིན་པར། སྐྱེས་བུ་ཆེན་པོའི་ལམ་གྱི་བློ་སྦྱོང་བ་ལ་སྐྱེས་བུ་འབྲིང་གི་ཐུན་མོང་གི་ལམ་དང་དེ་ནས་སྐྱེས་བུ་ཆུང་ངུའི་ཐུན་མོང་གི་ལམ་ཀྱང་སྔོན་དུ་འགྲོ་དགོས་ཀྱི་ཡོད་པ་དེ་ནི་རེད། དེ་ནི་སྒོ་ནས་སྐྱེས་བུ་གསུམ་གྱི་ད་མན་ངག་གི་དེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ད་ཅིག་ཚེགས་ཆུང་ངུའི་སྒོ་ནས་དོན་ཆེན་པོ་བདེ་བླག་རྟོགས་པའི་མན་ངག་གི་ཁྲིད་ཡིག་དེ་ནས་ད་དེ་དག་ཁྲིད་ཡིག་དེ་བདུད་རྩི་རྣམས་ཀྱི་ནང་ནས་སྙིང་ཁུ་ལྟ་བུའི་དེ་ནས་ད་བསྟན་བཅོས་འདི་གང་ན་བཞུགས་ན་འདི་ན་བཞུགས་སོ་ཞེས་ད་དེ་ནས་ཞེས་བྱ་བའི་བསྟན་བཅོས་འདི་ན་བཞུགས་སོ་ཞེས་དེ་ནས་གསུངས་པ་དེ་རེད། དེ་ནས་ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་བྷྱཿ་ཟེར་བ་དེ་ན་མོ། ན་མོ་བུདྡྷ་བོ་དྷི་ས་ཏྭ་བྷྱཿ་ཞེས་དེ་ནས་མ་གསུངས་པ་དེ་རེད། ན་མོ་ཟེར་བ་དེ་ཕྱག་འཚལ་བའི་ཚིག་ཡིན་པ་དེ་རེད། དེ་ནས་བུདྡྷ་སངས་རྒྱས་བོ་དྷི་ས་ཏྭ་བྱང་ཆུབ་སེམས་དཔའ། བྷྱཿ་ཟེར་བ་དེ་མིང་ཚིག་སུ་དངོས་པོ་བྱས་པ་དེ་ནས་རེད། རྣམས་ལ་ཟེར་བ་སྐད་དུ་བསྒྱུར་བ་དེ་ནས་རེད། དེ་ནས་ཡིན་ན་དེ་ནས་སྤྱིར་བཏང་འདི་ད་དེ་ནས་ང་ཚོ་བསྟན་བཅོས་འདི་ཀླད་དུ་གླེགས་བམ་བསྒྲིགས་པའི་ཚུལ་གྱིས་མཚམས་སྦྱར་བའི་ཚུལ་དུ་ད་སྨོས་པ་རེད་ཅེས་དེ་ནས་ཟེར་བཤད་ན་ཆོག་པ་ཡིན་ས་རེད་བསམ་གྱི་ན་རུང་དེ་ནས་འདུག་ད་ནི་གོང་འོག་ནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞེས་པ་ནི། ད་མཆོད་བརྗོད་དེ་དངོས་མ་བཤད་ནས་དེ་ནས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་དེ་ནས་ཐེག་མཆོག་དབུ་མའི་ཟིན་བྲིས་དེ་བཞིན་མགོ་ནས་དེ་ནས་མ་དེ་ནས་མཚམས་ནས་གླེགས་བམ་བསྒྲིགས་པའི་དོན་དུ་མཚམས་སྦྱར་བའི་དེ་ནས་ན་དོན་དུ་དེ་ནས་ཕྱག་འཚལ་བ་དེ་ཟེར་ཡོང་གི་ཡོད་པ་དེ་ནས་གསུངས་འདུག་དེ་ནས་གསུངས་པ་ཡིན་ན་འདི་ཡང་དེ་དང་འདྲ་བ་བྱས་ནས་མ་ཞུས་པ་ཡིན་ན་ཆོག་པ་ཡིན་གྱི་རེད་བསམ་གྱི་འདུག་དེ་རེད། དེ་ནས་ན་མོ་ཟེར་བ་དེ་རྣམ་སྨིན་འདུས་པའི་ཕྱག་བཞག་ནས་སྒྲུབ་པ་ཡིན་པ་དེ་རེད། དེ་ནས་རྣམ་སྨིན་འདུས་པའི་ཕྱག་བཞག་ནས་སྒྲུབ་འོང་གི་དེ། དེ་ནས་ན་མོ་ཟེར་བ་དེ་དང་འདུས་པ་ལ་འཇུག་པ་དེ་རེད། བུདྡྷ་གསང་བ་དང་རྒྱས་པ་གཉིས་ཀ་ལ་འཇུག་པས་ན་སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་དེ་ནས་གསང་བ་དང་རྒྱས་པའི་དོན་གཉིས་ཀ་ཚང་བར་བྱས་ནས་སངས་རྒྱས་ཞེས་གསུངས་བྱུང་བ་ཡིན་པ་དེ་ནས་རེད། དེ་ནས་བོ་དྷི་ས་ཏྭ་ཟེར་བ་ནི་བྱང་ཆུབ་སེམས་དཔའ་ཞེས་དེ་གསུངས་པ་རེད། དེ་ནས་ཕྱག་འཚལ་བ་ལ་བཞི་པའོ་ཞེས་སྒྲ་གཞུང་རྣམས་ཀྱི་སྐབས་སུ་གསུངས་པ་ནང་བཞིན་གྱི་ཕྱག་འཚལ་བ་རྣམ་དབྱེ་བཞི་པ་དགོས་ཆེད་ཅན་བརྗོད་པ་དེ་རེད། རྣམ་དབྱེ་བཞི་པ་དགོས་ཆེད་དེ་ལ་ངས་བ་ཡིན་བྷྱཿ་ཟེར་ཡ་ད་གཅིག་ཚིག་གཉིས་ཚིག་མང་ཚིག་ཡོད་པའི་ནང་ནས་འདི་བྷྱཿ་ཟེར་ཡ་ད་བྷྱཿ་ཟེར་བའི་དེ་ནི་ས་གྲོགས་མེད་དེ་ས་ར་བཏགས་རྣམ་བཅད་དོ་ཞེས་གསུངས་པ་ནང་བཞིན་གྱི་དེ་ནི་རྣམ་བཅད་དུ་བཅད་ནས་བསྒྱུར་བཞག་པ་དེ་འདྲ་རེད། དེ་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་རིམ་པ་སྐྱེས་བུ་གསུམ་གྱི་མན་ངག་གི་ཁྲིད་ཡིག་བདུད་རྩིའི་སྙིང་པོ་ཞེས་བྱ་བ་དེ་བསྟན་བཅོས་ནས་མཚན་བཏགས་པ་དེ་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལུང་རྟོགས་བསྟན་པ་ལ་ཐོས་བསམ་སྒོམ་གསུམ་སྒོ་ནས་འཇུག་པའི་རིམ་པ་དེ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དང་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གསུམ་ཡོད་པ་དེ་རེད། དེ་གསུམ་གྱི་དེ་ནས་མན་ངག་ཚེགས་ཆུང་ངུའི་སྒོ་ནས་དོན་ཆེན་པོ་བདེ་བླག་ཏུ་རྟོགས་པའི་མན་ངག་གི་ཁྲིད་ཡིག་དེ་བདུད་རྩི་རྣམས་ཀྱི་ནང་ནས་སྙིང་ཁུ་ལྟ་བུའི་བསྟན་བཅོས་དེ་ཡིན་པ་དེ་རེད། དེ་ཡིན་པ་དེ་ཡང་ད་མདོ་སྔགས་ཐམས་ཅད་ཀྱི་གང་ཟག་གཅིག་འཚང་རྒྱའི་ལམ་གྱི་ཉམས་ལེན་གྱི་ཁོངས་སུ་དྲིལ་ནས་ཇོ་བོ་རྗེ་དཔལ་ལྡན་ཏེ་ཁའི་བྱང་ཆུབ་ལམ་གྱི་སྒྲོན་མེ་མཛད་པ་ཡིན་པ་དེ་རེད། དེས་ན་འདིའི་སྐབས་སུ་བྱང་ཆུབ་ལམ་གྱི་སྒྲོན་མེའི་ཁྲིད་ཡིག་དེ་དེ་ན་ཆགས་ལུགས་ཡོད་པ་དེ་ནས་ཅིག་ཡིན་པ་དེ་རེད། དེའི་རྒྱུ་མཚན་གོང་ནས་ཁྲིད་ཡིག་བདུད་རྩིའི་སྙིང་ཁུ་ཞེས་བྱ་བ་དེ་གསུངས་པ་དེ་ཡང་འོ་དེ་ནས་ཅིག་བཏགས་ནས་མ་གསུང་གི་ཡོད་པ་དེ་ནས་རེད། དེ་ཡང་དེ་ནས་ད་ཅིག་ང་ཚོས་ནམ་རྒྱུན་སྐྱེས་བུ་ཆུང་ངུ་ཟེར་ན་གཙོ་བོ་རང་ཁོ་ནའི་དོན་དུ་ད་མངོན་མཐོ་ལྷ་མིའི་གོ་འཕང་དེ་ནས་གཙོ་བོར་དོན་དུ་གཉེར་བ་ཅིག་ཡིན་པ་དེ་ནས་རེད། དེ་ནས་སྐྱེས་བུ་འབྲིང་ཅིག་ཡིན་ན་ནི་རང་ཁོ་ནའི་དོན་དུ་ཐར་པ་གཙོ་བོར་དོན་དུ་གཉེར་བའི་གང་ཟག་ འོ་དེ་ནས་དཔེར་ན་ཉན་ཐོས་དང་རང་རྒྱལ་ལྟ་བུ་དེ་ཡིན་པ་དེ་ནས་རེད། ད་སྐྱེས་བུ་ཆེན་པོ་དེ་ཡིན་ན་ནི་ད་གཞན་དོན་ཁུར་དུ་ཁྱེར་སྙིང་རྗེ་རྒྱུད་ལ་སྐྱེས་པ་ནས་བརྩམས་ཏེ་ཐེག་པ་ཆེན་པོའི་ད་ཅིག་ས་བཅུ་ལམ་ལྔ་ལ་གནས་པའི་འོ་དེ་ནས་སྐྱེས་བུ་དེ་ནི་སྐྱེས་བུ་ཆེན་པོ་ཡིན་པ་དེ་ནས་རེད། ད་སྐྱེས་བུ་དེ་མ་སོང་བ་དེ་སྐྱེས་བུ་ག་ཚོད་སྤོ་རོ་ཁ་དེ་བ་དེ་ནུས་ལྡན་དེ་ནས་འཇུག་གི་ཡོད་པ་དེ་རེད། དེས་ན་སྐྱེས་བུ་འདི་ནི་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གསུམ་དུ་ལུས་ནུས་པ་ཆེ་ཆུང་གི་སྒོ་ནས་རིམ་གྱིས་དེ་ནས་བྱ་བ་ཅིག་ཡིན་པ་དེ་ནས་ཅིག་བཏང་ནས་གསུང་གི་ཡོད་པ་དེ་ནས་རེད། འོ་དེ་ནས་ཅིག་འདི་སྐབས་སུ་བསྟན་བཅོས་འདི་བརྗོད་བྱ་དེ་ད་གཙོ་བོ་དེ་ནས་རྒྱལ་བའི་བསྟན་པ་ལ་འཇུག་པ་སྐྱེས་བུ་གསུམ་གྱི་དེ་ནས་ལམ་གྱི་རིམ་པ་དེ་ན་འདྲ་གི་འོ་དེ་མ་བསྟན་གྱི་ཡོད་པའི་ཆ་ནས་དེ་ནས་ཅིག་བརྗོད་བྱའི་ཆ་ནས་མིང་བཏགས་པ་ཅིག་དང་། མན་ངག་ཟེར་བ་དེ་ད་ཚེགས་ཆེན་པོའི་སྒོ་ནས་ཚེགས་ཆུང་ངུའི་སྒོ་ནས་དོན་ཆེན་པོ་བདེ་བླག་ཏུ་རྟོགས་པའི་ཐབས་ཡིན་པའི་ཆ་ནས་ད་བསྟན་བཅོས་ནི་བྱེད་ལས་ཀྱི་ཆ་ནས་མ་གསུངས་ཆོག་པ་དེ་ནས་ག་རེ་ད་མན་ངག་གི་དེ་ནས་ཁྲིད་ཡིག་ད་དེ་ནས་གཙོ་བོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་ཁུངས་སུ་དྲིལ་ནས་བྱང་ཆུབ་ལམ་གྱི་སྒྲོན་མེ་མཛད་པ་ཡིན་པ་དེ་རེད། དེའི་ཁྲིད་ཡིག་དེ་ད་བདུད་རྩི་རྣམས་ཀྱི་ནང་ནས་སྙིང་ཁུ་ལྟ་བུ་ད་ཁྲིད་ཡིག་རྣམས་ཀྱི་ནང་ནས་སྙིང་པོའི་དོན་དེ་བླངས་ནས་རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐས་མཛད་ཆགས་པ་ཡིན་པ་དེ་ནས་རེད། ཁྱེད་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བྱང་ཆུབ་ལམ་གྱི་སྒྲོན་མ་སོགས་ལ་ད་ཅིག་ང་ཚོ་གཞུང་གི་གདམས་ངག་གི་ཆེ་བ་རྣམ་པ་བཞི་ལ་སོགས་པ་དེ་ནས་གསུང་གི་ཡོད་པ་དེ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་དང་། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་དེ་ཆེ་བ་རྣམ་པ་བཞི་ལ་སོགས་པ་དེ་ནས་གསུང་གི་ཡོད་པ་དེ་ནི་རེད། དེ་ཡང་རྗེ་བདག་ཉིད་ཆེན་པོའི་ལམ་རིམ་ཆེན་མོའི་མགོ་ན་འོ་བསྟན་བཅོས་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་དེ་མ་དེ་ནས་དེའི་ཁྲིད་ཡིག་ཆ་དགོངས་ཀྱི་དེའི་དོན་ཆ་དགོངས་ཀྱི་ནས་དང་རྩོམ་པ་པོ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ད་རྣམ་པར་ཐར་པ་འོ་དེ་མ་གསུང་གི་ཡོད་པ་དེ་ནས་རེད། དེ་ནས་དེའི་རྗེས་སུ་ཆོས་འཆད་ཉན་གྱི་རིམ་པ་འོ་དེ་ནས་བླ་མའི་མཚན་ཉིད། དེའི་རྗེས་སུ་སློབ་མའི་མཚན་ཉིད། འོ་དེ་ནས་ལ་སོགས་པ་ད་མ་རྒྱས་པར་གསུང་གི་ཡོད་པ་དེ་ནི་གཅིག་རེད། དེའི་རྒྱུ་མཚན་གྱིས་ནམ་རྒྱུན་ང་ཚོའི་ལམ་རིམ་དེ་རང་རང་སོ་སོའི་ཉམས་ལེན་གྱི་རིམ་པ་དེ་བརྩོན་ཐུབ་པའི་སྐབས་དེ་ད་རང་རང་སོ་སོའི་དེ་སོ་དེ་ནས་རྗེ་ཐམས་ཅད་མཁྱེན་པ་དེ་ནས་རྗེ་བདག་ཉིད་ཆེན་པོའི་དེ་ནས་ལམ་རིམ་ཆེན་པོ་འབྲིང་འོ་དེ་ཚོའི་མ་གསུང་ཚུལ་དེ་སོ་དེ་ནས་རྣམ་པ་ཚོས་གཟིགས་ཐུབ་ན་གཟིགས་རྒྱུ་གལ་ཆེན་པོ་ཡིན་པ་དེ་ནས་རེད། དེ་ནང་བཞིན་གྱི་དེ་ནས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐས་མཛད་བྱས་པའི་ལམ་རིམ་བདུད་རྩིའི་སྙིང་ཁུ་འདིའི་འགྲེལ་བ་ཡང་དཔལ་ལྡན་བླ་མ་ཐུབ་བསྟན་དགེ་ལེགས་རྒྱ་མཚོས་དེ་ནས་གསུངས་ཡོད་པ་དེ་རེད། ཁོང་གིས་མ་གསུངས་ཀྱི་མགོ་ན་མ་དེ་ནས་ཚིག་དོན་ཙམ་ཟིག་ཆགས་ཀྱི་ཡིན་ཏེ་དེ་ནས་གསུངས་ཡོད་རེད། ད་ཡིན་ན་ཡང་དེ་ཧ་ཅང་དབང་རྟུལ་རོ་ཟེར་དབང་དུ་བྱས་ནས་དེ་ནས་གོ་སླ་བ་མ་རྒྱས་པར་བཤད་པའོ་དེ་ནས་ཅིག་གི་སྟེང་ནས་མ་གསུངས་ཀྱི་ཡོད་པ་རེད་ནི། འོ་དེའི་རྒྱུ་མཚན་ངས་དེ་དག་གི་ལ་རྣམ་པ་ཐམས་ཅད་གང་ལ་གང་འཚམ་འོ་རྣམ་པ་ཐམས་ཅད་ཀྱི་ད་ལྟ་དགོས་ཉེན་ནི་དེ་ནི་ཅིག་རེད། དེས་ན་ང་ཚོས་ད་ཅིག་གཞུང་ཆེན་མོ་མོ་ཟིག་སྦྱངས་སྦྱངས་ནས་དེ་ནས་རང་རང་སོ་སོའི་ལམ་ཉམས་ལེན་གྱི་རིམ་པ་དེ་ཡང་གཞན་ཅིག་ལྟ་དགོས་ན་འགྲིག་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་ང་ཚོས་གཞུང་གི་དོན་དེ་མ་སྦྱངས་འོང་གིན་དེ་ཁ་བ་ལག་གཡོག་གི་ད་དངོས་ཐོག་གི་ཅིག་ལག་ལེན་བསྟར་བའི་རིམ་པ་ཅིག་འོ་དེ་ནས་ལམ་རིམ་བློ་སྦྱོང་གི་རིམ་པ་ལ་སོགས་པ་དེ་ནས་ཆགས་འདུག་ཡོད་པ་རེད། དེས་ན་དེ་ནས་དེ་རང་རང་སོ་སོའི་ད་གཞུང་ཆེན་ཁ་སྦྱངས་འོང་གིན་དེ་དེའི་ཡན་ལག་ཏུ་ལམ་རིམ་བློ་སྦྱོང་གི་དེ་ནས་གདམས་ངག་དེ་ཉན་རྒྱུ་དེ་ཧ་ཅང་ནས་ཀྱང་དེ་ནས་གལ་ཆེན་པོ་ཅིག་ཡིན་པ་དེ་ནས་རེད། དེ་ནས་འདི་ནས་གཞུང་གི་དོན་བྱ་དགོས་ཀྱི་ད་གཞུང་གི་དོན་བྱ་བ་ལ་ཅིག་ང་ཚོས་ད་བཤད་པ་ལ་འཇུག་པ། བཤད་པ་ཉིད་ཉེར་འགོད་པ། བཤད་པ་མཐར་ཕྱིན་པའི་ཚུལ་འོ་དེ་ནི་སྒོ་ནས་མ་འཇུག་པ་ཡིན་ན། དང་པོ་བཤད་པ་ལ་འཇུག་པ་ལ་མཆོད་བརྗོད་དང་ད་རྩོམ་པར་དམ་བཅའ་བ་དེ་ནི་གཉིས་ཀྱི་སྒོ་ནས་འཇུག་པ་ཡིན་ན། དང་པོ་མཆོད་བརྗོད་དེ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་ཏེ་གསུངས་པ་རེད། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར། ད་སངས་རྒྱས་དཀོན་མཆོག་ནི་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་དེ་སངས་རྒྱས་དཀོན་མཆོག་ཡིན་པ་དེ་དང་། ཆོས་དཀོན་མཆོག་ནི་འགོག་ལམ་གང་རུང་བསྡུས་པའི་རྣམ་གཞག་ལྡན་པ། དེ་ནས་དགེ་འདུན་དཀོན་མཆོག་ནི་རིག་གྲོལ་གྱི་ཡོན་ཏན་གཉིས་དང་ལྡན་པའི་འཕགས་པ་གཅིག་དགེ་འདུན་དཀོན་མཆོག་ཡིན་པ་དེ་ནི་རེད། དེ་ནས་དགེ་འདུན་དཀོན་མཆོག་དེ་དཀོན་མཆོག་གསུམ་ལ་ལུས་ངག་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར། དེའི་སྐབས་སུ་དཀོན་མཆོག་གསུམ་ལ་འོ་དེ་ནས་ཡོད་རིགས་དཀོན་མཆོག་གསུམ་ལ་མཆོད་བརྗོད་མཛད་པ་ཡིན་པ་དེ་རེད། ཡོན་ཏན་དུ་མའི་ནོར་གྱིས་བརྗིད་པ་ཡི། བརྒྱུད་པ་གསུམ་གྱི་བླ་མ་ལ་བསྟོད་ནས། མར་མེ་མཛད་དཔལ་བཞེད་གཞུང་སྙིང་པོའི་དོན། ཤིང་རྟ་ཆེན་པོའི་ལམ་མཆོག་འདིར་བཤད་བྱ། ཅེས་འོ་དེ་ནས་གསུངས་པ་དེ་རེད། དེ་ནས་གསུངས་ཀྱི་ཡོན་ཏན་དུ་མའི་ད་ནོར་གྱིས་དེ་ནས་བརྗིད་པ་ཡང་ཡོན་ཏན་དུ་མའི་ནོར་གྱིས་བརྒྱན་པ་ཡི། བརྒྱུད་པ་གསུམ་གྱི་བླ་མ་ལ་བསྟོད་ནས་དེ་བརྒྱུད་པ་གསུམ་གྱི་བླ་མ་དེ་འདིའི་སྐབས་སུ་མཆོད་བརྗོད་མཛད་ཆོག་པ་ཡིན་པ་དེ་ནས་རེད། ཡོན་ཏན་དུ་མའི་ནོར་གྱིས་བརྗིད་པའི་ད་བརྒྱུད་པ་གསུམ་ཟེར་བ་དེ་ང་ཚོ་ཟབ་མོ་ལྟ་བརྒྱུད། རྒྱ་ཆེན་སྤྱོད་བརྒྱུད། དེ་ནས་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་དེ་བརྒྱུད་པ་རྣམ་པ་གསུམ། འོ་གསུང་ཚུལ་གྱི་ད་དེ་སྤྱིར་བཏང་ང་ཚོས་ད་བརྒྱུད་པ་གསུམ་ཟེར་བ་དེ་དེ་ནས་བཞག་གི་ཡོད་རེད། དེ་མ་གཏོགས་གཞུང་ཆེན་སོ་སོའི་སྐབས་སུ་བརྒྱུད་པ་གསུམ་ཟེར་བ་དེ་སྤྱིར་བཏང་དཔེར་ན་སྔ་འགྱུར་རྙིང་མ་ལྟ་བུ་ན་རྒྱལ་བ་དགོངས་བརྒྱུད་རིགས་འདུས་བརྡ་བརྒྱུད་གང་ཟག་སྙན་བརྒྱུད་ཟེར་བ་ནས་ན་དེ་རིགས་བརྒྱུད་པ་གསུམ་ཟེར་བ་ནས་ན་དེ་ནས་སོ་སོའི་སྐབས་སུ་འཆད་ཚུལ་མང་པོ་ཡོང་གི་ཡོད་པ་རེད། ཡིན་ན་ཡང་དེ་ནས་ཡ་གཅིག་ང་ཚོས་འདི་བྱང་ཆུབ་སེམས་སྒོམ་པའི་དེ་ནས་སྐབས་སུ་བརྒྱུད་པ་གསུམ་ཟེར་བ་དེ་གཞུང་ཆེན་ཁག་མང་པོ་ན་འོ་ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་དེ་ནས་བྱིན་རླབས་དོན་བརྒྱུད་ཀྱི་རིམ་པ་ཟེར་དེ་ནས་གསུངས་ཡོད་རེད། འདིའི་སྐབས་དེ་འབའ་ཐང་བླ་མ་ཐུབ་བསྟན་དགེ་ལེགས་རྒྱ་མཚོ་ཡིན་ན་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད། དེ་ནས་རྒྱ་དེ་ནས་ཟབ་པ་དང་རྒྱ་ཆེ་བའི་བརྒྱུད་པ་དེ་ད་ལོགས་སུ་དེ་ནས་ཅིག་མ་བཤད་ནས་དེ་ནས་གསུངས་ཆགས་ཡོད་པ་དེ་ནས་རེད། ཡིན་པ་ལ་དེ་ནས་བརྒྱུད་པ་མ་བཤད་དབང་གིས་གཅིག་པ་ལྟ་བུ་ཅིག་ཆགས་འདུག་ཡོད་རེད། སྤྱིར་བཏང་ང་ཚོའི་ཟབ་མོ་ལྟ་བརྒྱུད་དེ་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས་དང་། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་ལས་བརྒྱུད་པ་གཞུང་ཡང་དེ་ནས་དབུ་མ་རིགས་ཚོགས་དྲུག་དང་དེ་ནས་ངེས་དོན་འཁོར་ལོ་ཐ་མའི་ངེས་དོན་དུ་འདོད་པའི་ད་བྱང་ཐང་དབུ་མ་ཆེན་མོའི་དབང་དུ་བྱས་ན་ཟབ་མོ་ལྟ་བརྒྱུད་དེ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་འདྲ་ན་བྱམས་ཆོས་སྡེ་ལྔའི་ནང་གི་དེ་ནས་ཆོས་ཉིད་རྣམ་འབྱེད་དབུས་མཐའ་རྣམ་འབྱེད་འདྲ་ན་དེ་ནས་ཅིག་དེ་ནས་རྒྱུད་བླ་མ་ལ་སོགས་པ་དེ་ནས་དེ་བཞག་ན་ཕལ་ཆེར་ཆོག་གི་རེད་བསམ་གྱི་འདུག་དེ་ནས་ཅིག་ཡིན་པ་དེ་རེད། ཟབ་མོ་ལྟ་བརྒྱུད། དེ་ནས་རྒྱ་ཆེན་སྤྱོད་བརྒྱུད་དེ། དེ་ནས་ད་གཙོ་བོ་དེ་ནས་མདོའི་དབང་དུ་བྱས་ན་མདོ་སྡེ་ཕལ་པོ་ཆེ་ན་ད་དེ་ནས་བཞག་པའང་ཡོང་གི་འདུག་ད་ནི་མདོར་ན་དེ་ནས་ཅིག་ང་ཚོའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་དེ་ད་མཁས་པ་མང་པོ་ཅིག་གིས་རྒྱ་ཆེན་དེ་ནས་སྤྱོད་བརྒྱུད་ཀྱི་ད་གཞུང་ལུགས་དེ་མ་བཞག་གི་ཡོད་ཉིན་ན་དེའི་བཤད་བྱ་རྩ་བའི་མདོ་དེ་ཡུམ་རྒྱས་འབྲིང་བསྡུས་ལ་སོགས་པ་དེ་ནས་མ་ཆགས་འདུག་ཡོད་ཉིན་ན་དེ་ནས་ཅིག་རེད། ཡིན་ན་ཡང་མཁས་པ་གཞན་གྱི་གཞུང་དང་དེ་ནས་ནམ་རྒྱུན་ངའི་འབའ་ཐང་བླ་མ་ཐུབ་བསྟན་དགེ་ལེགས་རྒྱ་མཚོས་འོ་དེ་ནས་ཟབ་མོ་ལྟ་བརྒྱུད་ཀྱི་གཞུང་གསུངས་ཀྱི་དེ་ཡུམ་རྒྱས་འབྲིང་བསྡུས་གསུམ་དང་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ནས་མ་གཏོགས་བཞག་གི་མེད་པ་ནས་ན་འོ་དེ་ནས་ཅིག་རེད། ཡིན་ན་མཁས་པ་གཞན་གྱིས་གསུངས་པ་དེ་དང་རང་ལུགས་ཀྱིས་གསུངས་པ་དེ་ཚོ་མཚན་གཞི་དེ་ཚོ་མི་འདྲ་མི་འདྲ་དེ་ཡོང་གི་རེད། ཡིན་ན་ཡང་སྐབས་འདིར་ང་ཚོས་ད་གྲུབ་མཐའི་དེ་ནས་རྣམ་འཇོག་གི་ད་རྒྱས་བཤད་དེ་ནས་དེ་ཞུ་དགོས་མི་འདུག་གཙོ་བོ་ང་ཚོས་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་མ་ཞུ་བཞག་ན་ཆོག་པ་ཅིག་རེད་བསམ་གྱི་འདུག་འོ་དེ་ནས་ཅིག་རེད། དེས་ན་ཅིག་ང་ཚོས་རྒྱ་ཆེན་སྤྱོད་བརྒྱུད་དེ་གཙོ་བོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ་དང་འཕགས་པ་ཐོགས་མེད་སོགས་ལ་སོགས་པའི་བརྒྱུད་པ་དེ་རྒྱ་ཆེན་སྤྱོད་བརྒྱུད་ཅེས་དེ་རིང་གསུང་གི་ཡོད་པ་དེ་ནི་རེད། དེ་ནས་ཅིག་ང་ཚོས་ཟབ་པ་དང་ཟབ་ཅིང་རྒྱ་ཆེ་བའི་དེ་ནས་བརྒྱུད་པ་ཟེར་དང་བབ་ན་སངས་རྒྱས་ཀྱི་བརྒྱུད་པ་ཕྱི་མ་དེ་ནས་གསུང་གི་ཡོད་རེད། ཡང་ན་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཟེར་དང་གཞུང་ལུགས་ཐོག་མ་འོ་ན་དེ་ནས་མ་གསུང་གི་ཡོད་པ་དེ་རེད། དེའི་བརྒྱུད་པ་དེ་ཡང་གཙོ་བོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས་དང་དེ་ནས་རྒྱལ་སྲས་ཞི་བ་ལྷ་ལ་སོགས་པ་ནས་བརྒྱུད་པ་དེ་འོ་དེ་ནས་ཟབ་ཅིང་རྒྱ་ཆེའི་བརྒྱུད་པའམ་ཡང་ན་བྱིན་རླབས་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་དེ་དེ་ནས་གསུང་ཆོག་པ་ཡོང་གི་འདུག་དེ་ནས་རེད། རྗེ་བདག་ཉིད་ཆེན་པོས་དེ་ནས་ད་ཅིག་ལམ་རིམ་ཆེན་མོའི་མགོ་ན་མ་གསུངས་ཀྱི་དེ་བརྒྱུད་པ་དེ་གཉིས་བྱས་ནས་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་གཅིག་དང་རྒྱ་ཆེན་སྤྱོད་བརྒྱུད་དེ་གཉིས་བྱས་ནས་རྒྱ་ཆེན་དེ་ནས་སྤྱོད་བརྒྱུད་དེ་ལ་གཉིས་བྱས་ནས་རྒྱ་ཆེན་སྤྱོད་བརྒྱུད་དེ་དེ་ནས་སངས་རྒྱས་བཅོམ་ལྡན་འདས་ནས་དེ་ནས་རྗེ་བཙུན་བྱམས་པ་མགོན་པོ་དང་འཕགས་པ་ཐོགས་མེད་ལ་སོགས་པ་ནས་བརྒྱུད་པ་གཅིག་དང་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས་དང་རྒྱལ་སྲས་ཞི་བ་ལྷ་ལ་སོགས་པའི་བརྒྱུད་པ་དེ་འོ་བརྒྱུད་པ་གཉིས་བྱས་ནས་དེ་ནས་བརྒྱུད་པ་གསུམ་དེ་འོ་དེ་ནས་སྒོ་ནས་ཡང་བཤད་ཚུལ་ཡོང་གི་ཡོད་པ་དེ་ནི་རེད། ནང་མདོར་ན་བརྒྱུད་པ་གསུམ་གྱི་བླ་མ་རྣམས་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཟེར་བ་དེ་ཡན་ཆོད་དུ་འོ་མཆོད་བརྗོད་མཛད་པ་ཡིན་པ་དེ་རེད། བསྟོད་ནས་ཟེར་བ་དེ་ལྷག་བཅས་ཚིག་རེད། དེ་ལ་བསྟོད་ནས་དེ་ནས་མར་མེ་མཛད་དཔལ་བཞེད་སྐོང་སྙིང་པོའི་དོན་ཟེར་དེ་གསུངས་པ་རེད། དེ་ནས་མར་མེ་མཛད་དཔལ་ཟེར་བ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའམ་ཇོ་བོ་རྗེ་ཏི་བཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ད་དེ་ནས་མཚན་གྱི་རྣམ་གྲངས་གཉིས་ཨ་ཏི་ཤ་ཟེར་བ་གཉིས་ཡོང་གི་ཡོད་དེ་རེད། དེ་མར་མེ་མཛད་ཟེར་བ་དེ་དེ་རེད། དེ་ནས་མར་མེ་མཛད་ཀྱིས་དེ་ནས་ཅིག་མདོ་སྔགས་ཐམས་ཅད་ཀྱི་དེ་ནས་ལམ་ཐམས་ཅད་དུ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་གྱི་ཁོངས་སུ་དྲིལ་ནས་དྲིལ་བའི་བཞེད་གཞུང་དེ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་དེ་ཡིན་པ་དེ་རེད། དེའི་བཞེད་གཞུང་གི་སྙིང་པོའི་དོན་དེ། དེ་ནས་ཤིང་རྟ་ཆེན་པོའི་ལམ་མཆོག་འདིར་བཤད་བྱ་དེ་དེ་སོང་ནས་ཤིང་རྟ་ཆེན་པོ་ཟེར་བ་དེ་ད་སྙིང་པོའི་དོན་གྱི་དེ་ནས་བཤད་སྲོལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་བཤད་སྲོལ་དེ་ལམ་མཆོག་དེ་ཉིད་སྐབས་འདིར་བཤད་པར་བྱ་ཟེར་བ་དེ་ནི་མ་གསུངས་པ་ཡོང་གི་འདུག་ཡིན་ན་ཡང་དེ་ནས་རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོའི་སྒོ་ནས་མ་གསུངས་ཀྱི་བཞེད་གཞུང་སྙིང་པོའི་དོན་དེ་ཤིང་རྟ་ཆེན་པོའི་ལམ་མཆོག་དེ་ཤིང་རྟ་ཆེན་པོ་དེ་གསུངས་ཀྱི་དེ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་རྣམ་པ་གཉིས་ཤིང་རྟ་ཆེན་པོ་བཞེངས་ནས་དེ་ནས་བཞེད་གཞུང་དེ་ཉིད་རྣམ་པར་བཤད་པར་བྱ་བ་ཟེར་ཡ་དེ་ནས་ དེའི་དགོངས་དོན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མར་བླངས་ནས་འཆད་པ་ལྟ་བུ། འོ་དེ་ནི་འགྲེལ་ཚུལ་རྣམ་པ་ཅིག་ཡོད་ན་ཨེ་ན་ཆོག་གི་ན་ལ་དེ་ནི་ཅིག་རེད། ད་འདི་སྐབས་སུ་ཤཱཀྱ་ཆེན་པོའི་ལམ་མཆོག་དེ་ཉིད་འོག་གཞུང་འདིར་བཤད་པར་བྱ་ཞེས་རྩོམ་པར་དམ་བཅའ་མཛད་པ་ཡིན་པ་དེ་ནི་རེད། ད་བྱེད་སྟངས་ང་ཚོས་མཚན་བཏགས་པའི་དགོས་པ། དེ་ནི་གཞན་གྱི་མཆོད་བརྗོད་མཛད་པའི་དགོས་པ། རྩོམ་པར་དམ་བཅའ་ཡི་དགོས་པ་དེ་གཞུང་ཕྱི་ནང་མཐུན་པ་དང་འཇུག་པའི་རྣམ་པ་ཐམས་ཅད་ཀྱི་འོ་དེ་ནི་མ་གཏོགས་སྐབས་འདིར་ད་མ་ཞུས་ན་ཆོག་གི་འདུག་དེ་རེད། དེ་ལ་འདིར་དུས་གསུམ་གྱི་རྒྱལ་བ། དུས་གསུམ་དུ་འབྱུང་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་རང་རྒྱལ་དང་ཉན་ཐོས་སུ་བཅས་པ། ཐེག་པ་གསུམ་གྱི་འཕགས་པ་ཐམས་ཅད་ལམ་འདི་ཉིད་བསྒོམས་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མཆོག་བརྙེས་པ་ལགས་ཏེ་དེ་གསུངས་ནས། དེ་ལ་འདིར་གསུངས་པ་དེ་ད་དེ་ནི་གཙོ་བོ་དེ་རྒྱ་ཆེ་བ་ལམ་གྱི་རིམ་པ་དེའམ། ཡང་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འཆད་པ་ལ། དེ་ནས་གཞུང་འདིར། འདས་མ་འོངས་ད་ལྟ་དུས་གསུམ་དུ་བྱུང་བའི་སངས་རྒྱས་དང་། དེ་ནས་བྱང་ཆུབ་སེམས་དཔའ་དང་རང་རྒྱལ་དང་ཉན་ཐོས་སུ་བཅས་པ། ཐེག་པ་གསུམ་གྱི་འཕགས་པ་ཐམས་ཅད་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི་ཉིད་ལ་བསྒོམས་ཏེ། དེ་ནས་ཉན་ཐོས་དང་ད་རང་རྒྱལ་ལ་སོགས་པ་ཐར་པའི་གོ་འཕང་ཐོབ། དེ་ནས་བྱང་ཆུབ་སེམས་དཔའ་དང་སངས་རྒྱས་ལ་སོགས་པ་དེ་དག་འོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི་བསྒོམས་ནས་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མཆོག་བརྙེས་པ་ལགས་ཏེ། ཆོས་ཚན་འདི་ལ་བསྟན་པ་ལ་འཇུག་པའི་རིམ་པ་ཞེས་ཀྱང་བྱ་སྟེ་དེ་གསུངས་ནས། དེས་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཆོས་ཚུལ་འདི་ལ་བསྟན་པ་ལ་འཇུག་པའི་རིམ་པ་ཞེས་བྱ་སྟེ། སངས་རྒྱས་བསྟན་པ་ལུང་རྟོགས་བསྟན་པ་རེད། ལུང་རྟོགས་བསྟན་པ་ལ་འཇུག་པའི་རིམ་པ་ལ་དང་པོར་དེ་ནི་སྐྱེས་བུ་ཆུང་ངུའི་ཐུན་མོང་གི་ལམ་སྦྱང་སྔོན་དུ་འགྲོ། དེ་ནས་སྐྱེས་བུ་འབྲིང་གི་ཐུན་མོང་གི་ལམ་སྦྱང་སྔོན་དུ་འགྲོ། དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པ་ལ་སོགས་པ་དེ་ནས་ཡིན་པའི་རྒྱུ་མཚན་གྱིས་བསྟན་པ་ལ་འཇུག་པའི་རིམ་པ་ཞེས་ཀྱང་མཚན་དེ་ནས་བཏགས་ན་ཆོག་པ་རེད་དེ། དེ་གསུངས་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཞེས་ཀྱང་བྱ་སྟེ། དེ་ནས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དང་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཞེས་ཀྱང་བྱ་སྟེ། ད་འདིའི་སྐབས་སུ་འདི་འོག་ནས་མ་དེ་ནས་ལམ་རིམ་གྱི་ཁོག་གཞུང་སྐབས་སུ་མ་སོང་གི་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་དལ་འབྱོར་རྙེད་དཀའ་ཆ་མི་རྟག་དེ་ནས་ངན་སོང་གསུམ་གྱི་སྡུག་བསྔལ། འོ་དེ་ནས་ལ་སོགས་པ་དེ་འོ་སྐྱེས་བུ་ཆུང་ངུའི་ཆོས་སྐོར་བྱས་ནས་མ་སོང་གི་ཡོད་པ་དེ་ནས་རེད། དེ་ནང་བཞིན་གྱི་དེ་ནས་ཅིག་ལས་རྒྱུ་འབྲས་དང་དེ་ནས་མངོན་མཐོ་ལྷ་མིའི་གི་སྡུག་བསྔལ་ལ་སོགས་པ་དེ་དང་སྤྱིར་བཏང་དལ་འབྱོར་མི་རྟག་16་ལ་སོགས་པ་དེ་དག་སྐྱེས་བུ་དེ་ནི་འབྲིང་གི་ཆོས་སྐོར་ཡིན་པ་དེ་ནི་རེད། དེ་ནང་བཞིན་གྱི་ད་དེ་ནི་སྐྱེས་བུ་ཆེན་པོ་དབང་དུ་བྱས་ན་གཞན་དོན་ཁུར་བསྐྱེད་ཀྱི་སྙིང་རྗེ་དང་། དེ་ནས་དེ་ནང་བཞིན་གྱི་བྱང་ཆུབ་ཏུ་སེམས་བསྐྱེད་པ། དེ་ནས་སྟོང་ཉིད་ལྟ་ཕར་ཕྱིན་དྲུག་གི་ཉམས་ལེན། འོ་དེ་ནི་ལ་སོགས་པ་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་ནས་མ་སོང་གི་ཡོད་པ་དེ་ནི་རེད། དེས་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཞེས་ཀྱང་བྱ་སྟེ་དེ་གསུངས་ནས། བྱང་ཆུབ་ལམ་གྱི་རིམ་པ་ཞེས་ཀྱང་བྱ་སྟེ་དེ་གསུངས་ནས། ད་བྱང་ཆུབ་དེ་འདི་ནི་སྐྱེས་བུ་གསུམ་གྱི་དབང་དུ་བྱས་ན་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་པ་ཆེན་པོའི་བྱང་ཆུབ་ལ་སོགས་པའི་བྱང་ཆུབ་ཀྱི་ལམ་གྱི་རིམ་པ་ཞེས་ཀྱང་བྱ། ཤིང་རྟ་ཆེན་པོ་རྣམས་ཀྱི་དེ་ནི་འཇུག་ངོགས་ཞེས་ཀྱང་བྱ་སྟེ། ཆོས་འདི་སྟོན་པར་བྱེད་པ་ལ་ལམ་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་པ་དང་། ལམ་རིམ་དངོས་སྐྱེས་བུ་གསུམ་གྱི་བསམ་པ་ལ་བསླབ་པ་དང་། དེ་ལས་འབྲས་བུ་བླ་ན་མེད་པའི་བྱང་ཆུབ་ལ་སྦྱོར་ཚུལ་དེ་ས་བཅད་རྣམ་པ་གསུམ་བྱས་ནས། ད་འདི་འོ་དེ་ནི་བཤད་པ་ཉིད་ཉན་དགོས་པ་ལྟ་བུ་དེ་ལ། དེ་ནས་འདི་ནི་རྩ་བའི་ས་བཅད་རྣམ་པ་གསུམ་བྱས་ནས། རྩ་བའི་ས་བཅད་དང་པོ་དེ་ལམ་ཐམས་ཅད་རྩ་བ་དགེ་བའི་བཤེས་གཉེན་དེ་བསྟེན་པ་དང་ཞེས་དེ་གསུངས་ནས། ལམ་རིམ་དངོས་སྐྱེས་བུ་གསུམ་གྱི་དེ་ནས་བསམ་པ་ལ་བསླབ་པ་དེ་དང་། དེ་ལས་འབྲས་བུ་བླ་ན་མེད་པའི་བྱང་ཆུབ་ལ་སྦྱོར་ཚུལ་དེ་ས་བཅད་རྣམ་པ་གསུམ་བྱས་ནས་ཞུས་པ་ཡིན་པ་དེ་རེད། དེའི་ནང་གི་དང་པོ་ལམ་ཐམས་ཅད་ཀྱི་རྩ་བ་དེ་དགེ་བའི་བཤེས་གཉེན་བསྟེན་པ་ཡིན་པ་རེད་ཅེས་འོ་དེ་ནས་མ་གསུངས་ཆོག་ཡོད་པ་དེ་ནི་རེད། དེ་ནས་ལམ་ཐམས་ཅད་ཀྱི་དགེ་བའི་བཤེས་གཉེན་ཚུལ་དེ་སྔོན་གྱི་བཀའ་གདམས་གོང་མ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་མང་དྲངས་ནས། དེ་ནས་འདི་རྗེ་བདག་ཉིད་ཆེན་པོའི་ལམ་རིམ་ཆེན་པོའི་སྐབས་སུ་འོ་དེ་ནི་མ་གསུངས་ཡོད་པ་དེ་ནི་རེད། ད་དེ་ཚོ་རྩ་བའི་ལམ་ཐམས་ཅད་རྩ་བ་ཡིན་ཚུལ། འོ་དེ་ཚོ་རྣམ་པ་ཐམས་ཅད་ཀྱི་སྤྱིར་བཏང་ངེས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དེ་ནི་རེད། ང་ཚོ་ཡིན་ན་ད་མང་དང་མཐུན་པའི་དགེ་བའི་བཤེས་གཉེན་དེ་རང་གིས་དེ་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནས། འོ་དེ་ནི་ལམ་ལ་འཇུག་དགོས་པ་ཅིག་རེད། རྣམ་པར་གྲོལ་བ་དང་ཐར་པ་དོན་དུ་གཉེར་བའི་གང་ཟག་ཡིན་ན། ད་དགེ་བའི་བཤེས་གཉེན་ཐོག་མར་བསྟེན་པ་ལས་ལྷག་ཟེར་དེ་ནི་མེད་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། ད་ཅིག་ང་ཚོས་འཁོར་བ་དོན་དུ་གཉེར་བའི་གང་ཟག་ཅིག་འཁོར་བའི་མངོན་མཐོ་གཙོ་བོ་དོན་དུ་གཉེར་བའི་གང་ཟག་ཅིག་ཡིན་ན་ནི། ད་ཚེ་འདིའི་དེ་ནི་འཁོར་བའི་མངོན་མཐོ་ནང་ལ་དེ་ནི་དེ་དགེ་བའི་བཤེས་གཉེན་ཧ་ཅང་གལ་ཆེན་པོ་ཅང་མ་རེད། འོ་དེ་ནི་ཐར་པ་དོན་དང་རྣམ་པར་གྲོལ་བ་ཐར་པ་དོན་དུ་གཉེར་བའི་གང་ཟག་ཅིག་ཡིན་ན་ནི། འོ་དེ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་ལས་ལྷག་པའི་དེ་ནི་ཡང་ཅིག་གལ་ཆེན་པོ་མེད་པ་ཅིག་ཡིན་ཆགས་འདུག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་གྱིས་ད་ཐམས་ཅད་ཀྱིས་དེ་ཚོ་དེ་ཟེར་རྣམ་པ་ཅིག་བསམ་བློ་བཏང་དགོས་པ་གལ་ཆེན་པོ་དེ་ནི་རེད། དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་དེ་ལ་གུས་པ་བསྟེན་ཚུལ་ཁོང་དུ་ཆུད་པར་བྱས་ནས་ཏེ་དེ་གསུངས་པ་རེད། ད་འདིའི་སྐབས་སུ་དགེ་བའི་བཤེས་གཉེན་བསྟེན་ཚུལ་ལ་སོགས་པ་དེ་དང་ད་དེ་ནི་གཞུང་འདིའི་ནང་དུ་དེ་ནི་ད་ཧ་ཅང་རྒྱས་པར་ཅང་གསུང་གི་མི་འདུག་དེ་ནི་ཅིག་རེད། ད་འདིའི་འོག་ནས་དེ་ནི་ཅུང་ཟད་རེ་མ་གསུངས་འདུག་དེ་ནི་རེད། དེས་ན་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ད་འདི་ཚོ་གཙོ་བོ་དེ་ནི་མདོ་ཕར་ཕྱིན་ཐེག་པ་དེ་ནི་རང་གི་ཐེག་ཆེན་གྱི་དབང་དུ་བྱས་ན། ཐེག་ཆེན་མདོ་ལུགས་ཀྱི་དབང་དུ་བྱས་ན། མདོ་སྡེ་རྒྱན་གྱི་སྐབས་སུ་བཤེས་གཉེན་བསྟེན་པར་བྱ་བ་ཉེར་བཞི་པ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུང་། འདི་ཉིད་རབ་ཏུ་རྟོགས་པ་སྨྲ་མཁས་དང་། བརྩེ་བའི་བདག་ཉིད་སྐྱོབ་པ་སྤངས་ལ་བརྟེན་ཏེ་ད་ཐེག་པ་ཆེན་པོའི་བླ་མའི་མཚན་ཉིད་10་གསུངས་པ་རེད། ཐེག་པ་ཆེན་པོའི་བླ་མའི་མཚན་ཉིད་དེ་གསུངས་པ་དེ་ང་ཚོས་དེ་ནས་ནམ་རྒྱུན་མཚན་ཉིད་ཀྱི་གཞུང་ལུགས་སྐབས་སུ་མ་ཁྱབ་ཁྱབ་ཅེས་དོན་ལྡོག་ཏུ་མི་གྲུབ་པའི་མཚན་ཉིད། འོ་དེ་སྐྱོན་གསུམ་བྲལ་གྱི་མཚན་ཉིད་ཟེར་གསུང་གི་ཡོད་ར། འོ་དེ་ནང་བཞིན་དུ་གསུང་གི་ཡོད་མ་རེད། དེ་ནས་དེ་མ་ཟད་དེ་ནས་ཡང་དེ་ནས་ཅིག་ཐེག་ཆེན་གྱི་གཞུང་ལུགས་དེ་ཚོའི་སྐབས་སུ་དེ་ནས་བླ་མའི་མཚན་ཉིད་དེ་དག་གསུངས་པའི་ནང་ནས་མ་མཐའ་བརྒྱ་ཆ་ཙམ་ཚང་ན་ཡང་དེ་ནས་བསྟེན་འོས་པ་འདྲ་ན་ད་དེ་ནས་ཡང་གསུངས་བཞག་སའི་དེ་ནས་གཞུང་ལུགས་ཁ་ཅིག་ཡོང་གི་ཡོད་པ་དེ་ནས་རེད། དེ་ནས་མདོའི་སྐབས་སུ་ཡང་ན་དེ་ནས། དེ་ལྟའི་ཡོན་ཏན་མ་ལུས་ལྡན་པ་དག། རྩོད་པའི་དུས་ན་ཤིན་ཏུ་དཀོན་པས་ན། ཡོན་ཏན་ཕྱེད་དམ་བཞི་ཆ་བརྒྱ་ཆ་ཅན། དེ་ལྟ་བུ་ནི་དེ་ནི་བསྔགས་པའི་གྲོགས་པོར་བསྟེན་ཟེར། དེ་ནས་མ་གསུངས་པ་ལྟར་གྱི་དེ་ནས་ད་མདོར་ན་དེ་ནས་རྗེ་བདག་ཉིད་ཆེན་པོས་དེ་ནས་ལམ་རིམ་ཆེན་པོའི་མགོ་ན་མ་རྒྱས་པར་མ་གསུངས་ཡོད། དེ་སོགས་དེ་ནས་རེད། དེ་ནས་སྔགས་ཀྱི་སྐབས་ཡིན་ན་རྒྱུད་སམ་བྷོ་ཊ་དེ་ཚོའི་སྐབས་སུ་རྩོད་ལྡན་དུས་ཀྱི་སློབ་དཔོན་སྐྱོན་དང་ཡོན་ཏན་འདྲེས། སྐྱོན་མེད་སྡིག་པ་མེད་པ་ནའང་ཡོད་མ་ཡིན་ཟེར། དེ་ནས་ཡོན་ཏན་ལྷག་པ་བུ་རྣམས་ཀྱིས་ནི་བསྟེན་པར་བྱ་བ་ཡིན་ཟེར་དེ་ནས་གསུངས་པ་རེད། ཡོན་ཏན་ལྷག་པ་ཟེར་བ་དེ་སློབ་མ་ལས་ཡོན་ཏན་ལྷག་པ་ཟེར་དེ་ནས་གསུང་མཁན་འདུག་ད་ནི་ཁོ་རང་སྐབས་ཐོག་གི་གཞུང་དང་འབྲེལ་བ་ཡིན་ན་སྐྱོན་དང་བླ་མ་བཤེས་གཉེན་གྱི་སྐྱོན་དང་བཤེས་གཉེན་གྱི་ཡོན་ཏན་གསུང་གི་དེ། སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་ཡོན་ཏན་ལྷག་མཁན་ཟེར། ཡོན་ཏན་མང་མཁན་ཟེར། འོ་དེ་ནས་ཅིག་བསྟེན་པར་བྱ་ཟེར། འོ་དེ་ནས་དགོས་ནས་མ་གསུངས་པ་དེ་གཞུང་གི་སྐབས་ཐོག་གི་དོན་དེ་ནས་ཅིག་ཡོང་གི་ཡོད་པ་དེ་ནས་རེད། འོ་དེ་ནས་ཅིག་བཏང་ནས་མ་གསུངས་འདུག་དེ་ནས་རེད། ད་ཅིག་ང་ཚོས་ཅིག་ཐེག་དམན་ཟེར་ན་འདྲ་གི་འདུལ་བའི་སྐབས་དེ་དེ་ནས་ཡང་དགེ་བའི་བཤེས་གཉེན་མཚན་ཉིད་དེ་ད་ཅིག་ཚུལ་ཁྲིམས་དག་ཀྱང་འདུལ་བའི་ཆོ་ག་ཤེས། རྣམ་པར་མྱང་འདས་འཁོར་ནི་དག་པ་དང་། ཆོས་དང་ཟང་ཐལ་ཕན་འདོགས་ལ་སོགས་པ། དུས་སུ་འགྲུབ་པ་དེ་ལྟར་བླ་མར་བསྔགས་ཟེར། འོ་དེ་ནི་དགོས་ནི་མ་གསུང་གི་ཡོད་པ་དེ་ནི་རེད། ད་དེ་ནི་གདམས་པ་དེ་ད་ཅིག་དེ་ཟེར་དེ་ནི་དཀའ་མོ་འདྲ་ན་ད་དེང་སང་གི་དུས་ཚོད་དེ་ཆགས་འདུག་ཡོད་རེད། མདོ་ལས་དེ་ནི་བླ་མའི་མཚན་ཉིད་ཆ་ཚང་བའམ་ཁྱད་ཆོས་ཆ་ཚང་བ་དེ་གདམས་པ་དེ་དེ་ཟེར་དཀའ་མོ་ཡིན་པས་ན། འོ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ད་ཅིག་དེ་ནི་ཡོན་ཏན་དང་སྐྱོན་གཉིས་ཀྱི་ནང་ནས་ཡོན་ཏན་ལྷག་པ། འོ་དེ་ནས་ཅིག་བསྟེན་གྱི་ཨེ་ཆེད་ལྟ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ད་མདོར་བསྡུས་ན་རང་རང་སོ་སོའི་དེ་ནས་བླ་མ་དགེ་བའི་བཤེས་གཉེན་ཟེར་དེ་ནས་རང་གི་ཆོས་གང་སྦྱང་དགོས་ན། འོ་དེ་སྦྱང་བ་ལ་རང་རྒྱུད་ལ་ཡོན་ཏན་དེ་འབྱོར་བ་ལ་དེ་ནས་བླ་མ་དེ་སྐབས་ཀྱི་ད་དུས་བཟང་བའི་སྐབས་དུས་ངན་པའི་སྐབས། འོ་དེ་ནས་གང་དུ་ཡིན་ན་བླ་མ་དེ་ཆེས་ཡ་མཚན་པ་དང་ལྡན་པ་ཟེར་རང་གི་ཇི་སྙེད་གང་སྙེད་ཀྱི་སྒོ་ནས་ཁྱད་པར་དུ་འཕགས་པ་ཟེར་བཙལ་དགོས་པ་དེ། གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནས་ཅིག་རེད། དེ་ནས་ཅིག་རེད། མ་ན་བླ་མ་ཐུབ་བསྟན་དགེ་ལེགས་རྒྱ་མཚོས་འདི་ནས་ལམ་རིམ་བདུད་རྩི་ཉིང་ཁུ་འདིའི་འགྲེལ་བའི་སྐབས་དེ། དེ་ནས་ད་ཅིག་མདོ་སྡེ་རྒྱན་གྱི་སྐབས་ནས་བསྟན་པའི་བླ་མའི་མཚན་ཉིད་10་ཀ་ཚང་བ་འདི་དེ་ལྟ་བུ་དཀའ་ན་ཡང་མ་མཐའ་ཁྱད་ཆོས་བཞི་ཚང་དགོས་པ་ཅིག་གསུང་གི་ཡོད་རེད། ཁྱད་ཆོས་བཞི་ཚང་དགོས་པ་དེ་ཚུལ་ཁྲིམས་ལྡན་པ་དང་དེ་ནས་ཅིག་སྐབས་ཀྱི་བཤད་ཀྱི་ཆོས་དེ་ལེགས་པར་དེ་ནས་མ་ནོར་འཆད་ཤེས་མཁན་ཟེར། སློབ་མ་ལ་དེ་ནས་ཕན་སེམས་དང་ལྡན་མཁན་ཟེར། སློབ་མ་ལས་དེ་ནས་ཡོན་ཏན་ལྷག་པ་ཞིག་ཡིན། འོ་དེ་ནས་ཁྱད་ཆོས་བཞི་དང་ལྡན་པ་ཅིག་འོ་ངེས་པར་ཚང་དགོས་ཀྱི་འདུག་ཟེར། འོ་དེ་ནས་གོ་ནས་མ་གསུངས་པ་ཅིག་ཡོང་གི་ཡོད་རེད་ཞུ་རྒྱུ། དེས་ན་བླ་མ་གཅིག་གིས་རང་གི་སློབ་མ་བསྟེན་ཉེ་ཟེར་ན་བླ་མའི་ངོས་ནས་རང་རང་སོ་སོ་དེ་ནས་བླ་མའི་མཚན་ཉིད་དེ་ཚང་མ་ཚང་སྟེ་ཐུགས་བསམ་ཧ་ལས་པ་བཞེས་དགོས་པ་དེ་ནས་ཅིག་ཆགས་འདུག་ཡོད་པ་དེ་ནས་རེད། དེ་ནས་བླ་མ་དེས་སློབ་མ་བསྟེན་འོང་དུས་སློབ་མའི་དེ་ནས་མཚན་ཉིད་ཡང་འོ་དེ་ནས་བཟོར་ནུས་པ་ད་ཅིག་ང་ཚོས་དེ་ནས་དོན་གཉེར་དང་ལྡན་པ་ལ་སོགས་པའི་དེ་ནས་སློབ་མའི་མཚན་ཉིད་མང་པོ་ཅིག་གསུང་གི་ཡོད་རེད། འོ་དེ་ནས་དེ་གང་ལ་གང་འཚམ་ཚང་དགོས་པ་དེ་ཡང་བརྟག་ཅིང་དཔྱད་དགོས་པ་གལ་ཆེན་པོ་རེད། དེ་ལྟར་བརྟག་ཅིང་མ་དཔྱད་ན་བླ་མ་མ་གཏོགས་དུག་འཐུང་འདྲ། སློབ་མ་མ་གཏོགས་ཨང་ཆུང་འདྲ་ཟེར་དེ་ནས་ཆགས་འགྲོ་བ་དེ་ནས་རེད་ནས། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་དེ་ནས་རིགས་ལྡན་དེ་ཟེར་དེ་ནས་ནམ་རྒྱུན་བསམ་གཞིག་ཡག་པོ་གནང་དགོས་པ་དེ་ནས་རེད། ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐས་དེ་ནས་ཅིག་མ་གསུངས་ཡོད་རེད། ག་འདྲས་རེད་ཟེར་ན་ད་ཅིག་ང་ཚོའི་བླ་མ་ཟེར་ནའང་དེ་ནས་དབང་ལུང་ཁྲིད་མན་ངག་གང་ཞུས་པ་ཡིན་ན་བརྒྱུད་པ་ཡག་པོ་ཟིག་དགོས་པ་རེད་ཟེར་དེ་གསུངས་ཡོད་རེད། དབང་ཞུས་ན་དབང་གི་བརྒྱུད་པ། ལུང་ཟིག་ཞུས་ན་ལུང་གི་བརྒྱུད་པ་དགོས་ཤེས་ཡོད་རེད་མ་གཏོགས་དེང་སང་ཁ་ཅིག་ཆེ་འདོད་དྲང་འདོད་སྙན་གྲགས་རང་གི་སློབ་མ་རེ་བསྡུའི་ཆེད་དུ་ལུང་མེད་ན་ལུང་གནང་ཤོག་ནི། ཁྲིད་མེད་ན་ཁྲིད་དང་དེ་ནས་གནང་ཤོག་ནི། དབང་མེད་ན་དབང་བསྐུར་ཤོག་ནི། འོ་དེ་ནས་ཡོང་ཤེས་ཡོད་རེད་ནོ། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་དེ་ནས་དེ་ཐུགས་རྗེ་གནང་དགོས་པ། དབང་ཟེར་ན་ཐོག་མར་རང་ཉིད་ཞུ་བའི་སྐབས་དུ་དེ་ནས་གང་ལ་གང་འཚམ་རང་རང་སོ་སོའི་སྐབས་ཀྱི་དབང་གི་བརྡ་དོན་རྟགས་གསུམ་བྱུང་ཚད་འདྲ་དེ་ནས་བསམ་བློ་བཏང་མྱོང་མཁན་ཟེར། ཐ་ན་དེ་ནས་དེའི་སྐབས་དེ་གཉིད་མི་འདུག་ནའང་མི་བྱེད་ནུས་ཡག་པ་ཟིག་དབང་དེ་ཐོབ་ལོ་དང་གང་གི་ཕྱོགས་ནས་ཡང་ཅིག་ཡག་པོ་ཟིག་ཞུས་ཡོད་ཉིད། དེ་ནས་དབང་དེ་ཡ་དེ་ནས་རང་རང་སོ་སོའི་རྒྱུད་པ་ལ་དམ་ཚིག་གི་སེམས་མ་སོང་བ། འདྲིས་མ་ཁྱེར་བ། དེ་ནས་ཅིག་ཡ་ལྷད་མ་ཞུགས་པའོ། དེ་ནས་ཟིག་རྒྱུད་པ་གང་ཡིན་ན་དེ་ནས་ཟིག་གལ་ཆེན་པོ་ཅིག་ཆགས་འདུག་ཡོད་རེད་ཅེས་དེ་ནས་གསུངས་འདུག་བ། དེའི་སྟེང་ནས་བླ་མ་དེ་ཚོ་ཧ་ཅང་སྡིག་པ་ཚབས་ཆེ་བ། དེ་ནས་སངས་མཁན་མ་ཡིན་པ་ཅིག་འོ་དེ་ནས་ཟིག་དགོས་ཟེར་ཡ་མ་མཐའི་ཚད་འདི་འདི་འོ་དེ་ནས་ཅིག་བཏང་ནས་གསུང་གི་ཡོད་པ་དེ་ནས་རེད་ནོ། འོ་དེ་ནས་དེ་ཐོག་མར་བླ་མ་ཆོས་འབྲེལ་མ་ཐོབ་གོང་དུ་བལྟ་དགོས་ཏེ། དེ་ཐམས་ཅད་མ་ལྟ་ར་ན་དེ་ལྷ་ཐོ་བརྒྱ་པ་རེ་སྐབས་སོང་བླ་མ་ལ་བརྟག་ཚུལ་དེ་ནས་གསུངས་པ་རེད། བླ་མ་བསྟེན་ཚར་བའི་རྗེས་སུ་ད་དེ་ནས་ང་ཚོས་སྐྱོན་རྟོག་གི་བློ་དེ་འགོག་པར་བྱེད་དགོས་ཀྱི་ཡོད་རེད། སྐྱོན་རྟོག་གི་བློ་དེ་འགོག་པར་བྱེད་དགོས་པ་རེད་ད། ཡིན་ནའང་བསྟེན་པའི་རྗེས་སུ་རང་ཉིད་ཀྱི་བློ་ཁ་དེ་ཆོས་ཕྱོགས་སུ་བསྒྱུར་བ་ལ་ཕན་ཐོགས་མི་ཐོགས་དེ་དེ་སུ་བསམ་བློ་བཏང་དགོས་འདུག་བླ་མའི་ངོས་ནས་དེ་ནས་ད་ཅིག་སྐྱོན་དེ་མ་བརྟགས་པ་ཡིན་ནའང་ཆོས་འབྲེལ་ཐོབ། ད་ཆོས་འབྲེལ་ཟེར་བ་དེ་ང་ཚོས་ཚིགས་སུ་བཅད་པ་གཅིག་ཙམ་ནས་བླ་མ་དག་གཅིག་ཐོབ་ནས་བླ་མ་དག་ཏུ་མ་བཟུང་ན་ཁྱིའི་སྐྱེ་བ་ལྔ་བརྒྱ་ལོན། དེ་ནས་སྨེ་ཤ་ཅན་དུ་སྐྱེ་ཟེར་སངས་རྒྱས་བཅོམ་ལྡན་འདས་མདོ་ལས་གསུངས་པ་ནང་བཞིན་ཚིགས་སུ་བཅད་པ་གཅིག་ཙམ་ཞུས་པ་ནི་བླ་མ་ཆགས་སོང་བ་ཡིན་པ་དེ་ནི་རེད། ཡིན་ན་ཡང་བླ་མ་དེ་རང་རང་སོ་སོ་ཉི་མ་དེ་ནི་བརྒྱད་ཆོས་སྟོན་པ་དང་ཉི་མ་གཅིག་ཆོས་སྟོན་པ་གཉིས། འོ་ཉི་མ་བརྒྱད་ཆོས་སྟོན་པ་བཀའ་དྲིན་ཆེ་གི་རེད། དེའི་རྒྱུ་མཚན་གྱིས་ཆོས་སྟོན་པ་མང་ཉུང་བཀའ་དྲིན་ཆེ་ཆུང་ཡོད་ཀྱི་རེད་ད། བཀའ་དྲིན་ནི་དེ་ནི་རང་ལ་ཕན་ཐོགས་མིན་གྱི་སྒོ་ནས་བཀའ་དྲིན་ཆེ་ཉུང་ཡོད་པ་འོ་དེ་ནི་ཅིག་རེད། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཚོན་པ་ཡིན་ན་ཁོང་གི་བླ་མ་གང་གི་དེ་ནི་མཚན་ནས་བརྗོད་པ་ཡིན་ན་མཚན་གྱི་དོན་ཁྱད་པར་ཅན་དང་འབྲེལ་ནས་དེ་ནི་ཕྱག་ཐལ་མོ་སྦྱར་ནས་བླ་མ་དེའི་མཚན་བརྗོད་པ་དེ་ནི་ཟིག་ཡིན་པ་རེད། ཡིན་ནའང་དེའི་ནང་ནས་ཇོ་བོ་གསེར་གླིང་པའི་མཚན་ནས་བརྗོད་པ་དེའི་ཚེ། དེ་ནས་ཕྱག་ཐལ་མོ་དེ་སྤྱི་བོར་བཞག་ནས་དེ་ནས་ཅིག་འོ་དེ་ནས་མཚན་ནས་བརྗོད་པ་དེ་ནས་རེད། དེའི་རྒྱུ་མཚན་ཇོ་བོ་རྗེ་དཔལ་ལྡན་ཁོང་དགོས་ན་བསམ་པ་བཟང་བོ་ཟིག་ཡོད་པ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོད་པ་དེ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བཀའ་དྲིན་ནས་བྱུང་བ་ཡིན་ཟེར་བ་དེ་ནས་ད་རང་ལ་ཕན་ཐོགས་མིན་གྱི་སྒོ་ནས་ཡང་བཀའ་དྲིན་ཆེ་ཆུང་མེད་པ་མ་རེད། འོ་དེ་ནས་རེད། ཡིན་ན་ཡང་ད་ང་ཚོས་མ་མཐའི་མཚན་ཟེར་ཡིན་ན་རང་རང་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟིག་གི་ཐུགས་དང་འགལ་ར་མི་བྱེད་ཀྱང་གནོད་པ་མི་བྱེད་ཀྱང་རང་གི་སེམས་ཀྱི་སྟེང་ནས་མི་སྤང་ཀྱང་བླ་མ་སྤང་ཡི་ཚད་དེ་འོ་ད་ཕན་ཆད་ནི་འདི་འདི་ནི་ཆོས་མི་བྱེད་བསམ་གྱི་སེམས་ཀྱི་སྟེང་ནས་དེ་ནས་བསམ་པ་ཡིན་ན་བླ་མ་དེ་སྤང་སོང་བ་ཡིན་ཟེར་འོ་དེ་ནས་མ་གསུངས་འདུག་བ། འོ་དེ་ནས་ཅིག་གི་སྟེང་ནས་འོ་རྣམ་པ་ཐམས་ཅད་བསམ་བློ་བཏང་དགོས་པ་དེ་ནི་རེད། ཡིན་ནའང་ད་ལྟ་གོང་ནས་ཞུས་པ་ལྟར་གྱི་རང་ལ་ཕན་རྩ་བ་ཉིད་ནས་མ་ཐོགས་པ་ཡིན་ན་རང་གི་ལས་དང་སྨོན་ལམ། དེ་ནས་དབང་གིས་དེ་ནས་ལས་སྨོན་མེད་ས་ཟིག་གི་ཡང་ཕན་ཐོགས་ཀྱི་དཀའ་མོ་ཅིག་ཆགས་འདུག་ཡོད་རེད། དེ་ནས་ང་ཚོའི་རྗེ་བཙུན་མི་ལ་རས་པའི་རྣམ་ཐར་གྱི་བརྒྱུད་རིམ་ལྟ་ན་ཡང་དེ་ནས་ངོ་མ་ཡོངས་སྟོན་ཁྲོ་རྒྱལ་ན་དེ་ནས་བླ་མ་མང་པོ་བསྟེན་པ་རེད། ད་ནི་དེ་དག་གི་ད་ཅིག་ངོ་མ་ཚོ་དེ་ནས་ཡོངས་སྟོན་ཁྲོ་རྒྱལ་རེད། དེ་ནས་ཁྱོད་སྐལ་ལྡན་ལས་འཕྲོ་ཅན་རེད། དེ་ནས་ནུབ་བསྒོམས་ན་ནུབ་སངས་རྒྱས། མ་བསྒོམས་ན་སང་སངས་རྒྱས་ཟེར་གྱི་ཡིན་ཟེར། ཁོ་གདམས་ངག་ཁྱད་པར་ཅན་ཡོད་གསུངས་ཀྱི་དེ། དེ་ནས་རྗེ་བཙུན་མི་ལ་རས་པས་ད་ཁོ་སྐལ་ལྡན་ཁྱད་པར་ཅན་ཡིན་ས་རེད་བསམ། ད་བརྩོན་འགྲུས་མ་བྱས། དེ་ནས་བྱས་འོང་གི་དེ་ད་རྒྱུད་ན་ཉམས་རྟོགས་སྐྱེ་མ་ཐུབ། ད་ཁོས་དང་ཁ་ཕོ་རྒྱབ་ཀྱི་མང་སོང་བླ་མས། ད་ཁྱོད་ངས་གདུལ་བྱ་བསྒྱུར་ཐུབ་ཀྱི་མི་འདུག་དེས་ན་ལྷོ་ཕྱོགས་གྲོ་བོ་ལུང་ན་འོ་དེ་ནས་མར་སྟོན་ཆོས་ཀྱི་ལོ་ག་ད་འདི་རབ་རྒྱུད་མ་ར་ལོ་ད་ཁོང་དེ་ནས་བཞུགས་ཡོད་རེད། འོ་དེ་ནས་དེའི་མདུན་དུ་སོང་ཞིག་ཟེར་གྱི་ཁོ་རང་སྔོན་གྱི་ལས་ཀྱི་འབྲེལ་བས་དེ་ནས་བླ་མ་དགེ་བའི་བཤེས་གཉེན་ཡིན་པའོ་དེ་ནས་གསུངས་འདུག་བ། དེའི་རྒྱུ་མཚན་གྱིས་ལས་འབྲས་ཡོད་མེད་ཁྱད་པར་ཡོད་རེད། དེས་ན་ཕན་རྩ་བ་ཉིད་ནས་མ་ཐོགས་ན་དེ་ནས་རང་གི་བླ་མ་དེ་ལ་ཡ་དེ་ནས་ཟང་ཟིང་གི་མཆོད་པ་ལ་སོགས་པའི་སྒོ་ནས་ཐུགས་དགྱེས་པར་བྱས། འོ་དེ་ནས་རྗེས་ནས་བླ་མ་ལ་བསྟོད་པ་ལ་སོགས་པ་བྱས་ནས་རང་གི་བླ་མ་གཞན་བསྟེན་ན་ཆོག་པ་ཅིག་དེ་ནས་ཀུན་མཁྱེན་དོ་རུ་བ་ཤེས་རབ་རྒྱལ་མཚན་དཔལ་བཟང་དབང་གི་དེ་ནས་དབང་གི་ག་ད་དབང་གི་སྒྲུབ་ཐབས་ཅིག་འདུག་ག་དེ་ནས་དབང་གི་རྣམ་བཤད་འདི་ག་ད་ཆགས་སོང་བ་རེད། དབང་གི་རྣམ་བཤད་ད་ཡེ་ཤེས་རྒྱ་མཚོ་དེ་རེད་སོང་། ད་མདོར་ན་ཁོང་གིས་མཛད་པའི་དེ་ནས་དབང་ཆོག་ཡོད་རེད། འོ་དེའི་སྐབས་སུ་མགོ་ན་དེ་ནས་མ་སོང་འདུག་དེ་ནང་བཞིན་གྱི་དེ་ནས་གཙོ་བོ་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་དབང་ལས་ཀྱི་མགོ་ན་དེ་ནས་མ་སོང་གི་ཡོད་པ་དེ་འདྲ་རེད་མ་གཏོགས་ཐམས་ཅད་ཀྱིས་དེ་སུ་བསམ་བློ་བཏང་དགོས་པ་རེད། ཡིན་ནའང་ང་ཚོས་བླ་མ་དེ་བསྟེན་ནས་བཟུང་སྟེ་དེ་ནས་རང་ལ་ཕན་ཐོགས་མི་ཐོགས། བླ་མ་དེའི་ངོས་ནས་རང་རང་སོ་སོ་དབང་ལུང་ཁྲིད་གསུམ་ལ་སོང་བ་ན་དེ་ནས་ཁྲིད་དེ་གཏོང་དགོས་ཀྱི་རང་ལ་དོན་དེ་གོ་ཐུབ་ཀྱི་བཟོ་མ་ཐུབ་ཀྱི་མ་ཐུབ་ན་རང་ལ་ཕན་ཐོགས་ཀྱི་མེད་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། འོ་དེ་ནང་བཞིན་དབང་ཟེར་ན་ཡི་དཔའ་ཟེར་རང་རང་སོ་སོ་ཐོབ་སོང་ན་འགྲིག་གི་ཡོད་རེད། མ་ཐོབ་ན་དེ་ནི་འགྲིག་གི་མེད་པ་ཅིག་ཡིན་པ་དེ་ནི་རེད། འོ་དེ་ན་རང་ལ་ཕན་ཐོགས་མིན་དེ་བསམ་བློ་བཏང་དགོས་པ་དེ་ནི་རེད། དེ་མ་ཚད་དུས་ངན་སྙིགས་མ་ལྔ་བདོ་བའི་སྐབས་དེ། དེ་ནས་དགེ་བའི་བཤེས་གཉེན་ཡོད་ཀྱི་རེད་ད། དགེ་བའི་བཤེས་གཉེན་ཡང་མི་ཁྲིད་པ་མ་རེད། འོ་དེའི་རྒྱུ་མཚན་གྱིས་རང་རང་སོ་སོའི་ཁ་ཕྱོགས་ལམ་ཕྱོགས་དེ་འོ་དགེ་བའི་ཕྱོགས་སུ་ཁྲིད་པར་བྱེད་པའི་ཆོས་ཟིག་སྟོན་པ་ཡིན་ན་དགེ་བའི་བཤེས་གཉེན་ཡོང་གི་ཡོད་རེད་ད། འོ་དེ་མ་བྱུང་བ་ཡིན་ན་ཡང་རང་རང་སོ་སོའི་ཡ་དེ་ནས་ཡང་དེ་བརྟག་ཅིང་དཔྱད་ནས་རང་རང་སོ་སོ་རྒྱུད་དེ་ཐར་པའི་ལམ་སྣ་ལ་ཁྲིད་པའི་དེ་ནས་དགེ་བའི་བཤེས་གཉེན་འདི་མ་ཡོང་ན། དགེ་བའི་བཤེས་གཉེན་དེ་ཐུགས་དང་འགལ་ར་མེད་ཅེས་འདུག་དགེ་བའི་བཤེས་གཉེན་རེ་རང་ལ་སོགས་དུ་ཐར་པའི་ལམ་བཟང་ལ་ཁྲིད་པའི་དགེ་བའི་བཤེས་གཉེན་དེ་བསྟེན་དགོས་པ་དེ་གལ་ཆེན་པོ་རེད་ཞེས་བརྗོད་ན་རུང་དེ་ནི་རེད། ད་ངས་མང་ཞུས་ན་དེ་ཉུང་འགྲོ་གི་འདུག་ད་དེ་ན་དེ་རེད། དེ་ལ་བླ་མ་དེ་ལ་རང་རང་སོ་སོ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་ཁོང་དུ་འོ་དེ་ནི་བསྟེན་ཚུལ་དེ་ཁོང་དུ་ཆུད་པ་རེད། བསྟེན་ཚུལ་དེ་ཤེས་དགོས་རེད་དེ། ཁོང་དུ་ཆུད་དགོས་རེད་དེ། འོ་དེ་ནས་གསུང་གི་ཡོད་པ་དེ་རེད། ང་ཚོ་ཡིན་ན་ཐམས་ཅད་མ་ལྟར་ན་དེ་ལྷ་ཟླ་བ་རྒྱལ་ལ་ཡི་སྐབས་སུ་བླ་མ་བསམ་སྦྱོར་གཉིས་ཀྱི་བསྟེན་ཚུལ་དེ་མ་རྒྱས་པར་དེ་ནས་གསུང་གི་ཡོད་པ་དེ་རེད། དེ་ནང་བཞིན་བླ་མ་50་པ་སོགས་འོ་དེ་ནས་ལ་བརྟེན་ནས་ཁོང་དུ་ཆུད་པར་བྱས་ནས་ཉམས་ལེན་ཐུན་གྱི་སྐབས་སུ་འདི་ལྟར་བྱ་སྟེ། རྐང་བ་སྐྱིལ་ཀྲུང་། ལུས་དྲང་བོར་དྲང་བ་སོགས། ལུས་དྲང་བོར་དྲང་བ་ད་སྒལ་ཚིགས་དང་རྐང་བ་དྲང་བོར་དྲང་། དེ་ནས་རྐང་མའི་དབུ་མདུན་ནུབ་ཙམ་བྱས། དེ་ནས་འོ་དེ་ནས་ད་ཅིག་ང་ཚོ་ཕྱག་ལག་གཉིས་མཉམ་བཞག་དེ་ནས་བྱས་ནས་ད་རྣམ་སྣང་ཆོས་བདུན་ལ་སོགས་པའི་སྤྱོད་ལམ་རགས་པ་གཙང་སང་བ་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཁ་ཡང་གང་བ་དུ་བཞུགས་ཡོད་བསམ་དུ་དམིགས་ནས། དེ་ནས་རང་རང་སོ་སོའི་དེ་དག་གི་མདུན་དུ་ཕྱག་འཚལ་བ་དང་མཆོད་པ་རྒྱས་བསྡུས་ཅི་རིགས་པ་རེ་ཅིག་ཡང་རང་གིས་གསུངས་ནས། དེ་ནས་ཕ་རྫོགས་པ་ཆེན་པོའི་སྨོན་ལམ་གྱི་སྐབས་ནས་བྱུང་ཡན་ལག་བདུན་པ་ལས་ལོགས་སུ། འོ་དེ་ནས་ད་ལྟ་ཕྱག་འཚལ་བ་དང་མཆོད་པ་རྒྱས་བསྡུས་ཅི་རིགས་ཅིག་ཡན་ལག་བདུན་པ་ལས་ལོགས་སུ་བཤད་དགོས་པ་རེད་དེ་དེ་སོང་བ་རེད། ད་ང་ཚོའི་ལམ་རིམ་འདི་ཉམས་ལེན་གྱི་རིམ་པ་དེ་འོ་ལག་ལེན་བྱེད་ཚུལ་ལས་ཐོག་མར་ཕྱག་མཆོད་སྔོན་དུ་བཏང་ནས། དེའི་རྗེས་སུ་དེ་ནི་ཕ་རྫོགས་པ་ཆེན་པོའི་སྨོན་ལམ་ལས་བྱུང་བའི་སྨོན་ལམ་འདི་བྱུང་ཡོད། ད་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཞེས་སོགས་ཀྱི་ཡན་ལག་བདུན་པ་དེ་རང་གི་དེ་ནས་འདོན་པ་དེ་དོན་དྲན་བཞིན་དུ་བའི་སྒོ་ནས་དེ་ནས་ཚར་གསུམ་འདོན་དགོས་ཀྱི་ཡོད་དེ་རེད། ཐུན་བཟུང་བའི་སྐབས་དེ། དེ་ན་འདི་ལམ་རིམ་བདུད་རྩིའི་ཉིང་ཁུ་འདི་དམིགས་སྐོར་60་ནང་དུ་ཡོང་གི་ཡོད་དེ་རེད། དམིགས་སྐོར་རེ་རེ་ང་ཚོས་བདུན་ཕྲག་རེ་རེ་བསྒོམས་ནས་དེ་ནས་ད་རང་རང་སོ་སོའི་ཉམས་ལེན་གྱི་རིམ་པ་ཇི་ལྟར་ངོ་མ་སོགས་ལག་ལེན་དེ་ནས་ཡོད་རེད། འོ་དེ་ནས་རང་རང་སོ་སོའི་ད་རྗེས་མ་སོགས་དཔེ་ཁྲིད་ཀྱང་དཔེ་ང་ཚོས་དཔེ་ཆ་ཡག་པོ་ཟིག་ལྟ། དེའི་རྗེས་སུ་ལམ་རིམ་བློ་སྦྱོང་གི་འདི་རིགས་གདམས་པ་རེ་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་རེད་དེ། དེ་ནས་མདུན་གྱི་ནམ་མཁའ་ལ་ཆེས་མཐོ་བའི་སྟེང་གི་ཕྱོགས་སུ་སངས་རྒྱས་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་བཞུགས་ཡོད། མདུན་གྱི་དྲང་ཐད་ཀྱི་ནམ་མཁར་རྩ་བའི་བླ་མ་དེ་ནས་བརྒྱུད་པའི་བླ་མའི་ཚོགས་ཐམས་ཅད་ཀྱི་བརྒྱུད་པ་གོང་ནས་བཤད་པ་ནང་བཞིན་གྱི་ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་དེ་བརྒྱུད་པ་གསུམ་ལྡན་གྱི་བླ་མའི་ཚོགས་ཐམས་ཅད་ཀྱིས་བསྐོར་བ་ཐིབས་སེ་བཞུགས་པར་རང་གིས་དེ་ནས་བསམ་ལ། དེ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་སེམས་དཔའ་ཐམས་ཅད་དང་བླ་མ་ཡང་དག་པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་བདག་ལ་དགོངས་སུ་གསོལ་རུ་འདི་ནི་ཆོ་གའི་ཚིག་ཡང་འདི་ནི་མ་འདོན་ན་ཆོག་གི་ཡོད་པ་དེ་རེད། དེའི་དོན་དྲན་བཞིན་པའི་སྒོ་ནས་འདོན་དགོས་པ་དེ་རེད། བདག་ལ་བྱིན་གྱིས་བརླབ་ཏུ་གསོལ་ཏེ། བདག་གི་དེ་ནི་ཕྱིན་ཅི་ལོག་གི་དྲི་མ་ཐམས་ཅད་ཉེ་བར་ཞི་བར་མཛད་དུ་གསོལ་ཏེ་དེ་གསུངས་པ་རེད། འདིའི་འོག་ནས་བཤད་པ་ལྟར་གྱི་ད་ཕྱིན་ཅི་ལོག་གི་དྲི་མ་རྣམ་པ་བཞི། འོ་དེ་ནི་འདིའི་འོག་ནས་གསུངས་ཡོད་པ་དེ་རེད། དེ་ནས་དྲི་མ་ཐམས་ཅད་ཉེ་བར་ཞི་བར་མཛད་དུ་གསོལ། ཕྱིན་ཅི་མ་ལོག་པའི་རྟོགས་པ་ཐམས་ཅད་བདག་གི་རྒྱུད་ལ་སྐྱེད་པར་མཛད་དུ་གསོལ། ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལ་བར་ཆད་ཐམས་ཅད་སེལ་བར་མཛད་དུ་གསོལ་ཏེ། ད་ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལ་ཕྱིའི་བར་ཆད་མི་དང་མི་མ་འདྲེ་བགེགས་འོ་དེ་ནི་གནོད་པ་དེ་དང་། ནང་གི་བར་ཆད་ད་དེ་ནི་ང་ཚོའི་ལུས་ཀྱི་ད་རླུང་མཁྲིས་བད་ཀན་གསུམ། དེ་ནས་ཆ་མ་འགྲིག་པའི་དབང་གིས་འབྱུང་བ་འཕེལ་ཚད་འཁྲུགས་སོང་བ་གི་ནད་སྣ་ཚོགས་ཡོང་གི་ཡོད་རེད། དེ་ནས་དེ་འོ་དེ་གི་ནང་གི་བར་ཆད་དེ་དང་གསང་བ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་མདོར་ན་ཆོས་འགལ་གྱི་རྣམ་རྟོག་ཐམས་ཅད་དེ་ནི་གསང་བའི་བར་ཆད་ཡིན་པ་དེ་རེད། དེ་ནས་གསང་བའི་བར་ཆད་ཐམས་ཅད་སེལ་བར་མཛད་དུ་གསོལ། ཅེས་གསོལ་བ་དྲག་ཏུ་གདབ་བོ། དེ་སོང་ནས་མཐར་ཡང་ཡིད་ཀྱིས་སྤྲུལ་བའི་དེ་ནས་མཆོད་པ་ཅིག་ཕུལ་ལ་དེ། དེ་ནས་རྗེ་བཙུན་གྱི་བླ་མ་ནི་རང་གི་སྤྱི་བོ་ནས་ཞུགས་ཏེ་སྙིང་འོག་གི་གུར་ཁུང་དུ་དེ་ནས་བཞུགས་པར་རང་གི་མོས་པའམ་བསམ་དགོས་ཀྱི་ཡོད་པ་དེ་ནི་རེད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་དེ་ཉིད་དུ་མ་སྣང་བར་མོས་ཏེ་དེ་གསུངས་པ་རེད། དེ་ནས་བདག་གི་དགེ་བའི་རྩ་བ་འདིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་དེ་ལྟ་སྟེ་ནམ་རྒྱུན་རང་གི་ཐུན་བཟུང་བ་ཡིན་ན་དེ་ཆོ་གའི་ཚིག་བྱས་ནས་མ་འདོན་བཞག་ན་ཆོག་གི་ཡོད་པ་དེ་རེད། ཅེས་པ་དང་། དེ་ནས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། བསྟན་པ་སྙིང་པོ་ཐོབ་པར་ཤོག་དེ་ད་རང་གི་ད་ལྟ་བླ་མའི་རྣལ་འབྱོར་ལ་སོགས་པ་བསྒོམས་པའི་དགེ་བའི་རྩ་བ་ད་གོང་ནས་ཡན་ལག་བདུན་པ་བྱང་ཆུབ་འོ་དེ་ནས་བླ་མའི་རྣལ་འབྱོར་བསྒོམས་པ་དེ་ནས་དགེ་བ་འདི་ཡིས་སྐྱེ་བོ་སེམས་ཅན་ཐམས་ཅད་འོ་དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ལེགས་པར་རྫོགས་ཤིང་། དེ་ནས་གཞན་དོན་དམ་པ་བསོད་ནམས་ཀྱི་ཡེ་ཤེས་དེ་བྱུང་བས་དེ་ནས་ད་གཟུགས་སྐུ་དང་དེ་ནས་ཡེ་ཤེས་ཀྱི་ཚོགས་ལས་བྱུང་བའི་དེ་ནས་རང་དོན་དམ་པ་ཆོས་སྐུ་དེ་དམ་པ་གཉིས་པོ་དེ་ཉིད་ཐོབ་པར་ཤོག་ཅིག་ཅེས་པ་ལྟ་བུའི་དགེ་བ་དེ་བསྔོ་བར་བྱ་སྟེ་དཔལ་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པའི་དགེ་བ་འདིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། བསྟན་པ་སྙིང་པོ་ཐོབ་པར་ཤོག་ཅེས་པའི་སྒོ་ནས་དགེ་བ་དེ་བསྔོ་སྟེ་ཐུན་མཚམས་སུ་བླ་མའི་སྐྱོན་ལ་མི་རྟོག་ཡོན་ཏན་ཁོ་ན་ལ་སོགས་པ་དྲན་པར་བྱ་སྟེ། འོ་དེ་ནས་གསུངས་པ་དེ་རེད། ད་འདི་ནི་བླ་མའི་བླ་མ་བཀའ་དྲིན་ཆེ་བ་ལ་སོགས་པ་དེ་ནས་མདོར་བསྡུས་ཏེ་འདི་འོག་ནས་མ་གསུངས་ཤིང་ཡོད་གི་ཡིན་ན་ཡང་ད་དེ་རང་དེ་ང་ཚོས་ད་བཞག་བཞག་པ་ཆོག་གི།